ཧ་ཅང་ཧ་འདི་དོ། ཧ་འདི་དོ། དང་པོ་དེ་ལས་ཞིམ་པ་དང་དང་པོ་ཕ་ས་དེ་ལས་ད། མ་ཆ་ཞིམ་པོ་དཔེ་འདུག་དེ། པིཊ་སི་ཊོབ་དེ་ཤ། ཞིམ་པོ་ཡོད་དེ་ད་ལོ་དེ་བཏུང་ག་ཡོང་ན་ཅི་ཤ། ཞིམ་པོ་འདུག་མ་ཆ་ཅིག་ཞིམ་པོ་འདུག་མ་ཆ་ཞིམ་པོ་འདུག་ར། ཡིན་ན་འདི་ང་ཡིན་ཆ་རོགས་ལེན་འདི་ཡ། ཨོ་ནི་ག་འདི་དོ་ཅེ་སི་ཏན་ཡིན། ག་འདི་ལྟ་ཡོད་ཞིམ་པོ་འདུག་བཙོང་ས་འདི་ག་རང་འདུག་འདི་ག་རང་ལམ་ཁ་ཆེ་ཡ་ཧོན་འདི་ག་རང་འདུག་སྨན་ཁང་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཨ་ར་ད་དེ་རིང་རྒྱུ་བྱུང་སོང་། ཨ་ར་དེ་ཇུས་ཤིག་གཏོང་ས་ཁོང་ཚོས་ཇུས་ཤིག་ལ་བྱས་སོང་། Tibetan sister, Tibetan sister in his means. ཡིན་པ་ད། སབ་སི་ཀ་རའིབ་བྱེད་ཤིག་ལོ། ལྷན་རྒྱས་ཚང་མ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། འདི་རེད། འདི་ག་རེད། འདི་ག་རེད། ཆ་རོ། ག་རེ། ཆ་རོ་ཆ་རོ། ང་བ་བལ་ཊི་དེ་ཊི་ཊི་ཟ་ཁང་ཁོ་ར་ཊི་ཊི་ཟ་ཁང་དང་འདུག་ར། ཞིམ་པོ་དཔེ། ང་ཚོ་ད་ལ་མོ་ཐུག་ས་ཇུས་བཏུང་བ་ཇུས་བཏུང་ག་ཤོག་ལ་ལེན་པ་ང་ཚོ་མཉམ་དུ་དེ་ཇུས་བཏུང་། H2P སེ་ལུན་ནས་སུ། ཨོ་ཁེ། ད་ཊི་བེ་ཊན་སིས་ཊར་དེ་ཚང་མ་བི་སི་H2P་སེ་ལོན་ལ། H2P་སེ་ལོན་འདི་དག་ལ་ཅིག་ད་ཁོང་ཚོ་གསུམ་བཟོས་དེ་རེད། སེན་མོ་བཟོས་དེ་རེད། ནེལ་ཨེགས་ཊེན་ཤན། H2P་སེ་ལོན་རེད་དེ། ཨོ་ད་ང་ཚོ་འགྲོ་ཡ་རེད་ར། ལྡི་ལི་ལ་ཉི་མ་གཉིས་པ་ཉི་མ་གཉིས་པ་ད་ཉི་མ་གཉིས་པ་ཆགས་པ་རེད་ར། ཉི་མ་གཉིས་པ་ད་ང་ཚོ་ཡར་ལོག་འགྲོ་ཡ་ཡིན། ང་ཚོ་ནེག་སི་ག་པར་སླེབས་ཀྱི་ཡོད་མེད་ཁྱེད་རང་ཚོ་ཧ་གོ་གི་རེད། ང་ཚོ་བརྙན་ཐུང་ལྟ་གི་ཡོད་ན་ཁྱེད་རང་ཚོ་ཧ་གོ་གི་རེད་ར། ང་ཚོ་ཧ་ལོག་རེད་ད། ད་ལྟ་ཐོན་འགྲོ་གི་ཡོད་ར། དེ་ནས་ག་རི་རི་ཛབ་ལ་ནི་ར། ཅ་ལག་ཧར་ཚུ་ད་ལ་ཁྱེད་རང་ཚོ། དེ་ག་རི་གཉིས་པ་དེ་སླེབས་ར། དེ་དང་པོ། ག་རི་གཉིས་པ་སླེབས། ཨོ་ག་རི་དཔེ་ཆེན་པོ་སླེབས་ཤག་ར། སྒོར་མོ་5000་རེད། ག་རི་མི་འདོད་ང་ཚོ་ལྕགས་རི་ད་བར་དུ་འགྲོ་ཡ་རེད་ད་ར་ཡ། ག་རི་ཡག་པོ་དཔེ་སླེབས་ཤག་དེ། དོ། གཞིས་ཆགས་རོགས་ལས་གཞིས་ཆགས་རོགས་ཞིག་ལས་ན་ཨ་ནི་ག་རི་ཡ་གོང་ཆེན་པོ་དཔེ་སླེབས་འོར་མི་འདུག་ཡ། སྒོར་མོ་7000 སྒོར་མོ་8000 ག་རི་དམིགས་བསལ་ག་རི་ཆེ་ཡ་འགྲོ་ན་སྒོར་མོ་8000་རེད། ད་དེ་ང་ཚོ་ག་རི་ཡོད་ཡག་པོ་སླེབས་ཤག་ར། ཅང་ང་རང་ཚོ་ཕ་བར་དུ་འགྲོ་ཡ་རེད། ཚང་མ་སྟོན་གི་སྟོན་གི་བྱེད་གོ། ང་ཚོ་གྲྭ་པ་ཅིག་ལ་ས་ད་དེ། འདི་ལ། ཨོ་ཨ་ནི་ང་ཚོ་ད་ཞོགས་ཀས་ཆུ་ཚོད་5་པ་སླེབས་སོང་། བ་ལི་ཝ་ལ་སླེབས་ས། ཨ་ནི་ཨ་ཅག་ང་རང་ཚོའི་ཨ་ཅག་ཆེ་ཤོས་ཤིག་ར། འོ་དེ་ནང་ལ་ཧོལ་བྱེད་ཡིན། ཆུ་ཚོད་2་དེ་ར། ད་གྲང་མོ་འདུག་ར། ད་ཡར་འགྲོ་ན་ཨ་འདི་དེ་ལས་གྲང་ང་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཁོང་ཚོ་ག་ཅིག་ནང་དུ་ངས་སྟོན་འོ་ར། ང་ཚོ་མོ་ཚོ་ད་ཞ་གི་མཐུག་པོ་གྱོན་འདུག་ང་ཞ་གི་སྤྲད་ཡོད་ས་ག་རི་ནང་ཡོད་ར། ཚ་བུ་རི་ཆིས་ཀྱི། ཨ་ནི་ཁོང་ཚོ་གི་ཅི་ང་ཚོ་ཨ་ཅག་ཁོང་ཚོ་ཁང་པ་ཨིན་ཏྲི་རུ་ཅི་རེད། ཁང་པ་དེ་དཔེ་སྙིང་རྗེ་མོ་ར། བཟོ་ལྟ་དེ་ཚོ་དེ་མཐོང་གི་འདུག་ཨ། ངས་ནང་ལོགས་སྟོན་གི་སྟོན་གི་བྱེད་གོ། འདི་ང་ཚོ་ཨ་ཅེ་ཁྱོ་ག་རེད། ང་ཤེས་ཧ་གོ་གོ་མ་ར། ས་གཉིས་མང་མེད། ཆུང་ཆུང་གཉིས་ཀྱིས་ད། རེད། ལས་འདི་སྟོན་གོ། ཨིན་ཌོར་པི་ལན་ཊི་དེ་སྙིང་རྗེ་མོ་དེ་འདྲ་བཏབ་ཡོད་རེད། ཨ་འདི་ད་འདི་ངའི་ང་ཚོ་ཨ་ཅག་ཆེ་ཤོས་རེད། བཀྲ་ཤིས་བདེ་ལེགས། ཨོ་རི་ས་ལ་ཨོ་རི་ས་མི་ཁ་ཤས་ཡང་ཡིན་གྱི། ཨ་ཅག་ཆེ་ཤོས་འདི་ཁ་ལོ་ད་རྒྱུན་རིང་པོ་གཞིས་ཆགས་སླེབས་ཡོད་མ་ར། ཨ་ནི་ཁྱེད་རང་ཚོ་ལྟ་ངན་འཁྲུལ་གྱི་རེད། ཨ་ཅག་ཆེ་ཤོས་ནང་ང་ཚོ་ད་རིང་ཆུ་ཚོད་2་ལྟ་སྐོར་བྱེད་ར་རེད་ཟིན་ཏེ། ཨ་ནི་ངའི་ཨ་ཅག་ཆེ་ཤོས་བེ་བི་སྟོན་དགོས་ར། ཨ་འདི་བེ་བི་བུ་འདི་འདི་རེད། ཡིན་ག་ལེ་འདི་ད། ག་ཚོད་གོ། ཨ་ཅག་ལགས་འདི་ཆུ་ཚོད་2་རེད་ཕྱིན་དེ་རེད། དེ་བསྟན་འཛིན་ག་ཚོད་འདི་ད། ག་ཚོད། ག་ཚོད་མཛེས་མ། ཨོ། ཁ་ཤས་མེད། ང་མེད། ང་སྤོ་ཞིག་མེད། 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 ང་སྤོ་ཐེ་མེད། ནི་ཁ་ཆེ། ང་ཐེ་མོ་ཐེ། ཨ་ནི་བྱམས་པོ་ཞིག་ད་ཉ། བྱམས་པོ་ཞིག་ད། བྱམས་པོ་ཞིག་ད་ཡ། ཨ་བྱམས་པོ་ཞིག་ད། ཨ་ལ། རྫུན་མ་ཚ་ལ། བྱམས་པོ་བྱས་ཡིན། ཨ་མ། ཨ་ག་པོ་ཆེ། ནེ་ཚ་ནེ་ཚ་ཏེ། ཨེ་ཏ་བོ་ཡོ་ཧེ།